མོན་པོ་མགྲོན་པོ་གི་ཅེ་ནལ་སྒང་ལ་གསན་གཟིགས་གནང་མཁན་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མོན་པོ་མགྲོན་པོ་ཡིན། མོན་པོ་མགྲོན་པོ་གི་ཅེ་ནལ་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། དེ་ཚང་ང་མ་གཞི་ཨིན་སི་ཊ་གྷ་རམ་ཕེ་སི་བུག་གཉིས་ཀ་ལ་རྣམ་པ་ཚོ་དེ་ནས་ཕོ་ལོ་བྱས་ན་འགྲིག་རེད། དེ་རིང་གི་བརྙན་ཐུང་འདི་གཙོ་བོ་ད་ལྟ་iOS་17ཡི་ཕབ་ལེན་ལས་ཤག་རྣམ་པ་ཚོ་དེ་རིང་འདིའི་སྐོར་ལ་ཡིན། རང་ཡང་ད་ལྟ་iOS་17འདི་ཕབ་ལེན་བྱས་མེད་པ་ཡིན་གཅིག་མིན་གཅིག་ཕབ་ལེན་བྱེད་རོགས་གནང་། ཁྱེད་ཚོས་ཧང་སང་གི་ཡག་པོ་རེད་ཤག་རང་གི་ཁ་པར་སྒང་ལ་ད་ལྟ་ཐད་ཀར་གྱི་ཨབ་ཌེཊ་དེ་སླེབས་མེད་པ་ཡིན་ན་དེ་རིང་གི་བརྙན་ཐུང་གཙོ་བོ་རང་གི་ཆེད་དུ་ཆགས་ཡོད། དེ་རྣམ་པ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འབྲི་ཐབས་ལབ་ཀྱི་ཡིན། སོ་སོ་ཁ་པར་ནང་ལ་ས་ཕ་རི་ཁ་ཕྱེ་རྗེས་དེ་ལ་iOS་17ཨབ་ཌེཊ་ལབ་འདུག་མནན་དགོས་རེད། དེ་ལ་དྲ་ཚིགས་མང་པོ་ཡོད་པའི་ནང་དང་ཤོས་དེ་ག་ལ་འདུག་མནན། དེ་ནས་ཚར་བ་དང་འོག་ལ་མར་ཕྱིན་རྗེས་སའིན་ཨིན་སོ་སོ་གི་Apple ID་འདུག་མནན་བྱས་འདུག་ཡར་ཁ་ཕྱེ་དགོས་རེད། དེ་ཁ་ཕྱེ་ཚར་བ་འདི་འོག་ལ་མར་ཐོན་པ་ཡིན་Enroll your iOS device ཡིན་དེ་ག་ལ་འདུག་མནན། དེ་ནས་ཚར་བ་དང་འོག་དེ་ལ་Open Beta Update ལབ་ཡ་ཅིག་འདུག་དེ་ག་ལ་གཅིག་མནན། དེ་ནས་ཚར་བ་དང་དེ་ལ་གདམ་ག་འདྲ་པོ་ཅིག་རག་གི་རེད། གདམ་ག་གསུམ་གྱི་ནང་ནས་ད་ལྟ་གདམ་ག་གཉིས་པ་iOS་17Public Beta ལབ་ཡ་ཅིག་འདུག་དེ་ག་ལ་གཅིག་མནན། དེ་ནས་ཚར་བ་དང་སོ་སོ་ཁ་པར་ནང་ལ་ཨོ་ཊོ་མེ་ཊིག་གི་ཨབ་ཌེཊ་སླེབས་ཀྱི་རེད་ཅེས་ཞུ་ཡ་ཡིན།